དབྱིན་ཡིག་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་ག་ལ་ན། Don't ask permission to fly. The wings are yours and the sky belongs to no one. གནམ་འཕང་གཅོད་པར་ཆོག་མཆན་མ་ཞུ། གཤོག་པ་འདི་ཁྱེད་ལ་དབང་ཞིང་ནམ་མཁའ་འདི་སུ་ལའང་མི་དབང་། ད་འདིའི་ཚིག་རེ་རེ་བྲིས་ཤིག་བྱས་པ་ན། Don't ལབ་ན་མ་བྱེད་ལབ་རེད། ག་རེ་མ་བྱེད་ལབ་ན། Ask། Ask ལབ་ན་ཆོག་མཆན་ཞུ་བ་ལ་གོ་རེད། Permission ལབ་ན་ཆོག་མཆན། To fly། ཆོག་མཆན་ག་རེ་ལབ་ན། ཡར་འཕུར་ཡ་དང་གནམ་འཕང་གཅོད་པ་ལ་ནི་ཆོག་མཆན་མ་ཞུ་ཟེར། རྒྱུ་མཚན་གང་ཡིན་ལབ་ན། The wings are yours. The wings ལབ་ན་གཤོག་པ་ལབ་རེད། གཤོག་པ་དེ་ཚོ། Yours ལབ་ན་ཁྱེད་རང་གི་རེད། ནི་ཁྱེད་རང་ལ་དབང་གི་རེད་ཟེར། And the sky། The sky ལབ་ན་ནམ་མཁའ་འདི། Belongs ལབ་ན་བདག་པ་དང་དབང་བ། To no one། ཨ་ནི་ནམ་མཁའ་འདི་སུ་ལ་ཡང་དབང་གི་མ་རེད་ཟེར། ད་འདིའི་ནང་དོན་འདི་ག་ལབ་ན། Don't ask permission to fly ལབ་ན་སྤྱིར་བཏང་ཕར་ཚིག་ངོ་ནས་བལྟས་ན་ངག་དོན་ནས་བལྟས་པ་ཡིན་ན། གནམ་འཕང་གཅོད་པ་ལ་ནི་ཆོག་མཆན་ཞུ་དགོས་མ་རེད་ལབ་དེ། རྒྱབ་ལྗོངས་ཀྱི་ནང་དོན་འདི་ག་རེ་ལབ་ན། ད་ང་ཚོ་ནམ་རྒྱུན་ཨ་ནི་ག་རེ་ཡིན་ན་ཡང་སོ་སོ་གི་དམིགས་ཡུལ་དང་ཕུགས་བསམ་དེ་རུ་སྒྲུབ་ཡ་ལ་ཨ་ནི་མི་ལ་ཅིག་རེ་ལྟོས་བྱས་བསྡད་ཀྱི་མི་གཅིག་གི་ཅིག་ངོས་ལེན་དང་ཨ་ནི་འོ་དེ་འདྲའི་ཐོབ་ཡ་ལ་སྒུག་བསྡད་ཀྱི་ར། དེ་འདྲའི་སྒུག་མ་བསྡད་ཟེར་ར། རྒྱུ་མཚན་གང་ཟེར་ན། The wings are yours ལབ་ན། ད་བྱ་ཟིག་ཡིན་ན་ཡ། འཕུར་ཡ་དེ་ཁོ་གི་ནུས་པ་རེད་བ། ནུས་པ་དང་དེ་འདྲ་ཡིན་ཙང་མ། The wings are yours ནི། ཨ་ནི་ཁྱེད་རང་ལ་ད་ནུས་སྟོབས་ཡོད་ར། ནུས་སྟོབས་ཆ་ཚང་འདུག་ཟེར་ར། ཨ་ནི་ཡོད་དུས་སྐབས་སུ་ནུས་སྟོབས་ཚང་མ་ཨ་ནི་ཁྱེད་རང་ལ་དབང་གི་རེད། And the sky belongs to no one ལ་ད་ནམ་མཁའ་འདི་སུ་ལ་དབང་གི་མ་རེད་ལབ་ཙང་མ་ནི། ད་ནམ་མཁའ་འདི་ག་རེ་ལ་གོ་ན་ནི་ང་ཚོ་ནམ་རྒྱུན་གོ་སྐབས་དང་དེ་འདྲ་ལ་གོ་གི་ར། གོ་སྐབས་དང་སོ་སོ་འཕེལ་རྒྱས་འགྲོ་བ་དང་དེ་འདྲའི་གི་ནི་མང་པོ་ཅིག་ཨ་ནི་མི་གང་ཟག་གཅིག་ལ་བདག་པ་དང་དབང་བ་དེ་འདྲ་མ་རེད། ཡང་མིན་ན་མི་གཞན་གྱིས་བཀག་འགོག་དེ་འདྲ་བྱེད་ཡ་མ་རེད། གོ་སྐབས་སོ་སོ་ལ་འཇོན་ཐང་ཡོད་ན་གོ་སྐབས་སུ་ལ་ཡང་ཡོད་རེད། དེ་ང་ཚོའི་ནམ་རྒྱུན་བོད་སྐད་ནང་ལ་ཨ་ནི་ཨ་མའི་འོག་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ། འོ་དེ་འདྲ་འདྲ་བོ་ཅིག་རེད་རྣམ་པ་ཚོ།